རྗེས་འཇུག་10་ལས་རྗེས་འཇུག་ར། རྗེས་འཇུག་ར་དེ་མིང་གཞི་ལ་སྦྱར་ནས་ཀློག་པ་ཡིན་ན། ཀ་ར་ཀར། ཁ་ར་ཁར། ག་ར་གར། ང་ར་ངར། ཅ་ར་ཅར། ཆ་ར་ཆར། ཇ་ར་ཇར། ཉ་ར་ཉར། ཏ་ར་ཏར། ཐ་ར་ཐར། ད་ར་དར། ན་ར་ནར། པ་ར་པར། ཕ་ར་ཕར། བ་ར་བར། མ་ར་མར། ཙ་ར་ཙར། ཚ་ར་ཚར། ཛ་ར་ཛར། ཝ་ར་ཝར། ཞ་ར་ཞར། ཟ་ར་ཟར། འ་ར་འར། ཡ་ར་ཡར། ར་ར་རར། ལ་ར་ལར། ཤ་ར་ཤར། ས་ར་སར། ཧ་ར་ཧར། ཨ་ར་ཨར། རྗེས་འཇུག་ར་ཡི་དཔེར་བརྗོད་ཁ་ཤས་འཇོག་པ་ཡིན་ན། དང་པོ། ཆར། ཆ་ར་ཆར། པ། ཆར་པ། འདི་གི་དཔེར་བརྗོད། དེ་རིང་ཆར་པ་འབབ་ཀྱི་འདུག། ཡང་ན། ང་ཆར་པ་ལ་དགའ་པོ་ཡོད། ཡང་ན། ཆར་པ་ནི་ཆུ་རེད། དཔེར་བརྗོད་གཉིས་པ། ཕར། དང་པོ། ང་ཚོ་ཕར་ལ་འགྲོ། ཡང་ན། ཕར་ལ་མི་མང་པོ་འདུག། ཡང་ན། ཕར་ནི་ཚུར་གྱི་ལྡོག་ཕྱོགས་རེད། ཕར་དང་ཚུར་གཉིས་ལྡོག་ཕྱོགས་རེད། ཕར། There། ཚུར་ལབ་ན། Here། གསུམ་པ། བར། Between། དཔེར་བརྗོད། ཕ་མ་གཉིས་ཀྱི་བར་ལ་ཕྲུ་གུ་འདུག། ཡང་ན། ཕྲུ་གུ་གཉིས་ཕ་མ་ཡི་བར་ལ་འདུག། ཡང་ན། ཚར། ཚར་གྱི་དཔེར་བརྗོད། ཚར་བ། Finish། འཛིན་གྲྭ་ཚར་སོང་། ཡང་ན། ལས་ཀ་ཚར་ནས་ནང་ལ་འགྲོ། ཡང་ན། ལས་ཀ་ཚར་མ་སོང་། ལས་ཀ་ཚར་སོང་གི་ལྡོག་ཕྱོགས་དེ་ལས་ཀ་ཚར་མ་སོང་། དཔེར་བརྗོད་གཉིས་པ། ཡ་ར་ཡར། Up། ལྕགས་རྟ་ཞོན་ནས་ཡར་ལ་འགྲོ། ལྕགས་རྟ་དེ་སའི་ཀལ་རྐང་འཁོར་ལས་གཅིག་པ་རེད་དོ། ལྕགས་རྟ་ཞོན་ནས་ཡར་འགྲོ། ཡང་ན། ང་ཚོ་ཡར་འགྲོ་ཡ་ཡིན། ང་ཚོ་ཡར་འགྲོ་ཡི། ཁོ་ཚོ་ཡར་འགྲོ་ཡི་འདུག། ཡང་ན་ཁོ་ཚོ་མི་དེ་ཚོ་ལྕགས་རྟ་ཞོན་ནས་རི་སྒང་ཡར་འགྲོ་བསྡད་ཤག། ཡང་ན། ཤ་ར་ཤར། ཤར་བ། Rise། ང་ཚོ་ཉི་མ་ཤར་བ། ར། དཔེར་བརྗོད་འདི། ཞོགས་པ་ཉི་མ་ཤར་འདུག། ཡང་ན། དེ་རིང་ཉི་མ་ཤར་འདུག། ཡང་ན། ཉི་མ་ཤར་ན་ཡག་པོ་འདུག།